ཆུ་ན། ཨོ་ཡ་ད་ལྟེབ་ཆག་རྒྱོབ་ཏོ་སེང་ང་འགྲོ་གོང་གར་ད། ཡིན་མོ་ཡིན་མོ། ཨོ་ད་ཇོ་ཇོ་ཉོ་ཨ་མེ་ཏོ་སེང་ལང་དུ་གོང་གར་ཡིབ། ཨོ་ད་ཉོ་དོ་ཨ། ཡ་ཉི་གི་ཨ། དེ་ད་དེ་ཁ་སང་ཚེས་པ་1་གི་ཞོགས་ཀའི་ཆུ་ཚོད་6་པའི་བརྙན་ཐུང་རེད། ཨ་མ་ནེ་ཅི། ནེ་ཅི་ཨ་ཤི་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཅི་ཇོ་ཇོ་ནག་དག་ལོ་གསར་བཀྲ་ཤིས་བདེ་ལེགས། ཁོ་གཉིས་གཉིད་མ་སད་གོང་ནས་སྡེར་ཁ་དེ་གའི་བྲིས་བཞག་ཡིན་པ། ད་ག་གཉིས་ཀ་ད་ཆོད་སོང་། གནམ་གང་དགོང་དག་དེ་གཉིད་མ་ཁུག་ཅིག་བསྡད་བཞག་ཡོད་པ། ཨ་ཡ་ད་དང་ཅི་དེ་ཨ། ཨ་མ་ག་གི་མ་ངོ་། ཏོ་ཏོ་ཅི་ཏོ་སུ་ཙར་དི་ཏོ་ཏི་ཨ། ཨོ་ད། ལོ་གསར་ཟེར་དུས་སྒང་ལ་དགའ་སྣང་སྐྱིད་སྣང་ཆེ་ཤོས་ཀྱི་མི་སྣ་དེ་ད་སྤུ་གུ་ཟེར་དེ་རེད་པ། ལོ་གསར་བཀྲ་ཤིས་བདེ་ལེགས། ཁ་ལག་དང་པོ་དེ་རྩམ་པ་ལེ་ཙི་ཅིག་ཟ་གི་རེད། མང་པོ་ཟ་གི་མ་རེད། དེ་ནས་གྲོ་མ་མར་ཁུ་ཟ་གི་རེད། གྲོ་མ་མར་ཁུ་ཟས་ཚར་བའི་རྗེས་ལ་ཕ་ཡུལ་གྱི་ལུགས་སྲོལ་བྱས་ན་དེ་བྱེད་ཀྱི་རེད། ལུག་མགོ་ཟ་གི་རེད། ད་ལུག་མགོ་དེའི་ཚབ་མང་པོ་བྱེད་རེད་བ། དེ་ནས་ད་པར་རྒྱག་གི་ཡིན་ལབ་རེད། ད་དེ་ནས་ཕ་གི་ཀོང་ཇོ་དང་ཡིན་སྙིང་རྗེ་ཕ་ཡུལ་ཆ་ཆེ་རྒྱུ་ཨ་ཅག་ཅིག་གིས་བསྐུར་ཤག་ཐུགས་རྗེ་གནང་། ཉེ་པོ་འདུག་ཤོག་ཨ་མེ། ཨ་མ་ནེ་ད་ཟེ་བ་མེ་ཨན་ཅི་ཟེ་སྐྱིད་ཐོན་མགྱོགས་མགྱོགས་ལོ། ལོ་གསར་བཀྲ་ཤིས་བདེ་ལེགས། ཡོ་ལོ་གསར་བཀྲ་ཤིས་བདེ་ལེགས། ཡོ་ཡོ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ད་ད་ཤ་ལོ་གསར་སྒང་ལ་སྔ་དྲོ་ལས་ཀ་ཕྱིན་ཕྱི་དྲོ་བསྡད་བཞག་ཡོད་རེད། ནི་ཁོ་གཉིས་ཞོ་ཅིག་སྤྲད། ད་ཁོ་གཉིས་ཟས་སོང་། ད་ནམ་རྒྱུན་ཡོད་འདྲ་ཉོས་ཤོག་ཀྱང་ཟེར་གི་འདུག་བ། ཨ་ནི་གོང་ཆེན་པོ་སོང་ཙང་ནམ་རྒྱུན་ཞེ་དྲག་ཉོ་གི་མེད། ད་ད་ཤ་ལོ་གསར་སྒང་ལ་དེ་གས་ཉོས་པའི་སྙིང་རྗེ། ད་དེ་ངའི་འོ་མ་རེད། ད་དེ་དེ་རིང་གཅིག་པོ་ཨ་ཅག་ལ་རོགས་པ་བྱེད་ཀྱི་ཡོད་རེད་ཟ་བྱས་སྙིང་རྗེ། ཨོ་ཡ་ཁོ་གི་ཤ་གཏུབ་ངས་མོག་མོག་བཟོས། དེ་ནས་དེ་རིང་ངའི་ནང་གི་མགྲོན་པོ་ཁོ་འོ་མ་ཤོག་ལབ་ཡིན། དེ་ནས་གྲོང་པ་ཁྱིམ་མཚེས་བུ་མོ་གཉིས་ཡོད་རེད། ཁོ་གཉིས་ཤོག་ལབ་སྟེ་ང་ཚོ་དེ་གས་དེ་འདྲ་སེ་བྱས་བསྡད་པ་ཡིན། ང་རའི་སྔོན་གྱི་འཆར་གཞི་ར་བྱས་ན་ད་ནི་ལོ་གསར་བཏང་རྩིས་མེད་པ་ལས་ཀ་འགྲོ་དགོས་རེད། ཨ་ནི་དེ་འདྲ་ཡག་པོ་ཅིག་བཏང་ལོང་ཡོང་གི་རེད་བསམ་མ་བྱུང་བ། ཡིན་ན་ལས་ད་ག་འདྲ་སོང་བ་ང་ཚོ་མ་ཡུམ་གསུམ་དེ་གས་ཡུན་རིང་པོ་ཅིག་ལོ་གསར་བཏང་མྱོང་མེད། སྤུ་གུ་ལས་ལོ་གསར་བཏང་དང་རྒྱབ་ཅིག་ཟེར་གི་ད་མི་གཞན་པས་ལོ་གསར་བཏང་རྩིས་བྱེད་ཀྱི་འདུག་ང་ཚོ་ལོ་གསར་བཏང་གི་མ་རེད་ཀྱང་ཟེར་གི་འདུག་ཨ་ནི་སྤུ་གུ་སྙིང་རྗེ་གི་བྱས་ཙང་འདྲ་སེ་བྱས་བསྡད་པ་ཡིན། ད་ད་ཤ་ལོ་གསར་སྒང་ལ་ཁྱུག་དབྱིངས་ནང་གི་ག་འདྲ་ཟེར་དགོས་རེད། ལིའུ་ལིའང་ཟེར་ཡ་ཅིག་འདུག་ག་དེ་ཞེ་དྲག་རག་གི་མི་འདུག་དེ་མེད་ན་ཨ་ནི་བརྙན་ཐུང་མི་མང་པོ་ཅིག་གིས་མཐོང་ཐུབ་ཀྱི་མི་འདུག་ག་གལ་སྲིད་ངའི་བརྙན་ཐུང་དེ་ཁྱེད་རང་གིས་མཐོང་བྱུང་ན་ཨ་ནི་དེ་ལ་རྒྱབ་སྐྱོར་ཅིག་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་། ཁྱེད་རང་ཚོ་ཚང་མ་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ད་དེ་རིང་ཨ་མ་གཏམ་བཟང་ཆུང་ཆུང་ཅིག་འཁྱེར་ཡོད་ལབ་ན་ད་ལྟའི་ཨ་མ་ང་རའི་སེམས་ཁ་ན་ཧ་ཅང་གི་སྐྱིད་པོ་བྱུང་། ད་ཨ་མ་ང་རའི་ཆེན་པོ་འདི་ག་སེ་ཆགས་བསྡད་ཡོད་རེད། གཞི་ནས་ཕ་མ་ལ་དྲིན་ལན་འཇལ་ཟེར་ནའི་འདྲ། ད་ལྟ་སྔོན་མ་ཁྲི་1་བསྐུར་བ་ཡིན། ད་ལྟ་རང་བསྐུར་བ་ཡིན། ད་ཧ་ལམ་མ་སོང་ན་ཨ་མ་ང་རའི་ཅིག་ཕུགས་བསམ་ཆེན་པོ་ཅིག་མངོན་འགྱུར་ཡོང་བའི་གི་དེ་འདྲའི་གི་ནང་བཞིན་གྱི་དགའ་ཚོར་ཆེན་པོ་ཅིག་ཡོང་གི། ད་སྔོན་མ་ཡིན་ན་ང་རའི་འདྲ་བསམ་གི་ཡོད་པ། ད་ང་རའི་ཆ་རྐྱེན་ཏོག་ཙམ་ཡག་རུ་ཕྱིན་སོང་ན་ཨ་མ་ཆུང་ཆུང་ཁྲིད་དགོས་ཨ། ནང་ཡིན་ན་ཆ་རྐྱེན་སྐྱོ་བོ་རེད། ནང་ཆས་དེ་གའི་གསར་པ་ཉོ་རོགས་བྱེད། དེ་འདྲ་བྱེད་དགོས་ཨ་ཀྱང་བསམ་བྱེད་ཀྱི་ད། ལོ་མང་པོ་ཅིག་དེ་འདྲ་བསམ་བྱེད་བསྡད་པ་ཡིན་ནའི་ལས་ད། སོ་སོའི་ལས་སྤུ་གུ་གཉིས་བྱས་སྤུ་གུ་གཉིས་ཆ་ལ་དབང་པོ་སྐྱོན་ཅན་བྱས་དེ་འདྲ་སོང་ཙང་ཨ་ནི། ཅེས་དེ་འདྲ་བྱེད་ཐུབ་མ་སོང་། བྱས་ཙང་ད་ཨ་མ་ཕྱུག་པོ་ཆགས་ཆགས་བར་དུ་སྒུག་དགོས་བྱུང་ན་ཨ་ནི་ཕ་མས་ཀྱི་སྒུག་ཨ་ཡོང་ན་བསམ་གི་དངོས་གྲུབ་ཁོ་ར་སུ་ཡོད་ད། བྱས་ བྱས་ཙང་ད་མ་གཞི་ཨ་མོ་ང་རེ་ནས་དུག་ལོག་མང་པོ་ཅིག་སྤྲད་ཡ་ཡོད་རེད། དངུལ་ཁང་གཅིག་པོ་ལ་ཁྲི་བདུན་སྤྲད་ཡ་ཡོད་རེད། དེ་སང་གནངས་ལོ་གསར་ཚར་བྱས་སྤྲད་དགོས་རེད། ད་ལྟ་ལོ་གཅིག་འདུག་ག་ལོ་དེ་ནང་ལ་ཨ་མོ་གིས་ཁྲི་བདུན་དེ་སེལ་ཐུབ་ཀྱི་རེད་བསམ་པའི་ང་རེ་ཡིད་ཆེས་ཡོད། དེ་ནས་ག་འདྲ་སོང་རེད། ད་ག་འདྲ་སོང་རེད། ཕ་མ་ལ་གཅིག་སྤྲད་རྗེས་ང་རེ་སྤྲང་པོ་ཆགས་བུ་མོ་སྤྲད་མ་ཐུབ་དེ་འདྲ་བྱས་འགྲོ་གི་རེད་བསམ་གྱི་མི་འདུག་ཕ་མ་ཟེར་དེ་དྲིན་ཆེན་པོ་ཁ་དཀར་པོ་རེད་པ། ད་ཨ་མ་ཡིན་ན་ངས་ད་ལྟ་ག་འདྲ་སོང་ངའི་ཨ་མ་ནང་ཆ་རྐྱེན་སྐྱོ་བོ་ཡིན་པས་མི་ཚེ་ད་ལྟ་དཀའ་ངལ་དང་མ་སོང་ཆེན་པོ་གཅིག་འཕྲད་ཤག་ད་ཞིང་འབྲོག་མང་ཚོགས་ཡིན་ན་ཧ་གོ་རེད་པ། ང་རང་ཚོ་ལོ་རྟག་པར་དངུལ་ཁང་ནང་ནས་དེ་དངུལ་གཡར་ཡ་ཡོད་རེད་པ། ཞིང་འབྲོག་མང་ཚོགས་ཀྱང་སྐྱེད་ཀ་ཆུང་ཆུང་ཅིག་གཡར་ཡ་ཡོད་རེད་པ། དེ་འདྲ་ངའི་ཨ་མས་ཀྱི་ཁྲི་གསུམ་གཡར་ཤག་ཉུང་ཉུང་རེད་པ། ཆ་རྐྱེན་ཡིན་ན་སྐྱོ་བོ་རེད། ནས་ཡང་ཅི་མ་གཡར་ནས་ནི་ག་འདྲ་སོ་འཚོ་བའི་འགྲོ་སོང་བཏང་ཡ་ད་དེ་ནས་ཕྲུ་གུ་ཅིག་སློབ་གྲྭ་ཆེན་མོ་འགྲོ་གི་ཡོད་རེད། ངའི་འོག་མ་ཆུང་ཤོས་དེ་ད་ལྟ་སློབ་གྲྭ་ཆེན་མོ་འགྲོ་གི་ཡོད་རེད། རྒྱ་ནག་ལ་འགྲོ་གི་ཡོད་རེད། བྱས་ཙང་དེ་གས་འགྲོ་སོང་བཏང་ཡ་ད་བྱས་འདང་གི་མི་འདུག་ཟེར་དེ་འདྲ་ཟེར་བྱས་བྱས་དངུལ་གཡར་ཁྲི་གསུམ་གཡར་འདུག་པ། དེ་ད་ལོ་སྤྲད་དགོས་རེད་ཟེར། ད་ད་ལྟ་དེ་ལོ་གསར་གྱི་ངལ་གསོ་ཡ་དེ་བྱས་ཚར་བ་ད་ལམ་སང་ཁྲི་གསུམ་དེ་སྤྲད་དགོས་ཟེར། ད་དེ་སྙིང་རྗེ་མ་འདང་བྱས་ག་ས་ག་གཡར་རོགས་ཟེར་དེ་འདྲ་སེ་འགྲོ་གི་བསྡད་འདུག་པ། ད་བྱས་ཙང་ཨ་མ་ངས་ཁྲི་གཅིག་ངས་སྤྲད་དགོས་ཨ་ལབ་ཡིན། སྙིང་རྗེ་རེད་པ། ཨ་མ་གཅིག་ང་ཡིན་ན་ཨ་མ་གཅིག་པོ་གིས་གསོ་སྐྱོང་བྱས་ཡོང་རྒྱུ་རེད། བྱས་ཙང་དེ་ངས་མ་སྤྲད་ན་སུས་སྤྲད་རེད་པ། ང་ཡིན་ན་ལས་ཕྲུ་གུ་ནང་གི་རྒན་པ་དེ་རེད། དེ་འདྲ་སེ་རེད། ཨ་མོ་ང་རེ་ཡིན་ན་ཅིག་ག་འདྲ་སོ་ཞོགས་སྔ་ལངས་བྱས་དགོང་ཕྱི་ཉལ་བྱས་དབྱར་ཁ་ཆར་པའི་དཀྱིལ་ལ་རྒྱུག་དགུན་ཁ་ག་འདྲ་སོ་གངས་དང་ལྷགས་པའི་དཀྱིལ་ལ་རྒྱུག་དེ་ནས་གནམ་གཤིས་སྐྱོ་བོ་འདུག་ག་དེ་འདྲ་སེ་བྱས་དཀའ་ལས་སྐྱག་པ་ཤོར་ཤོར་རྒྱག་གི་ཡོད། ཡིན་ནའི་ལས་ད་རྒྱབ་དྲིན་ཆོག་ཤག་དངོས་གྲུབ་ཁོ་ར། ང་རང་ཚོ་དཀའ་ལས་དེ་ག་སེ་རྒྱབ་ཡ་ང་རང་ཚོ་རང་ཉིད་གཅིག་པོ་གི་ཆེད་དུ་མ་རེད། དངོས་གྲུབ་ཟེར་གི་ཡོད། ད་སྒང་ལ་ཕ་མ་བྱས་འོག་ལ་བུ་ཕྲུག་ཡོད་དེ་གས་འཚོ་བ་སྐྱིད་རུ་ཕྱིན་ནས་བསམ་གི་ཡོད་རེད། དེ་གས་ཅེས་མེད་ནས་མི་ཧྲང་ཧྲང་གཅིག་པོ་གཅིག་རང་ཡིན་ན་དངོས་གྲུབ་ལས་ཀ་ལས་ཚེ་བྱས་ནས་ཡུལ་སྐོར་ཀྱང་ཕྱིན་ནི་རེད་པ། ཡང་ཨ་མ་མི་གཅིག་པོ་ཡིན་ན་དེ་འདྲ་བྱས་པ། དེ་དེ་རིང་བརྙན་ཐུང་འདི་སུས་མཐོང་ཆོག་ན་ཁྱེད་རང་ཕ་མ་ལ་ཞབས་ཞུ་སྒྲུབ་པའི་གི་གོ་སྐབས་ཡོད་པ། ཕ་མ་ལ་ཆུང་ཆུང་ཁྲིད་ཐུབ་པ། དཔལ་འབྱོར་གྱི་སྒང་ལ་རོགས་པ་བྱེད་དགོས་བསམ་དེ་དཔལ་འབྱོར་སྒང་ལ་རོགས་པ་བྱེད་ཐུབ་པ། ཁྱེད་རང་ག་རེ་བསམ་པ་ཡོད་ན་དེ་འདྲས་སྒྲུབ་པའི་གི་སྨོན་ལམ་རྒྱག་གི་ཡིན། ཡོ་ཨ་མའི་ཚེ་ཚེ་ཁ་དྲོ་ཡག་བྱུང་ད་ཚིང་དུས་གཅིག་ཟླ་གཉིས་ལ་འདྲ་མ་དུས་ངས་ཀུན་སློང་མི་ཤེས་ཀྱི་དེ། ད་ཨ་མའི་སང་ཉིན་ཚེས་བརྒྱད་རེད། ཐོ་ཁྱོད་ཚེ་ད་ཏིག་དེ་ཡོང་ཨ། ཨ་མའི་དྲིན་གྱིས་ཁ་དྲོ་ཡག་བྱུང་ཡག་བྱུང་། ངས་དེ་གཅིག་བཤད་ཡ་ཡོད་ས་ཅེ། ད་དེ་རིང་ལས་ཀ་དགོངས་པ་ཞུས་རྗེས་ང་ཚོ་མ་བུ་གསུམ་འདི་གས་ཐག་རིང་ས་ཅིག་ཕྱིན་པས་ཡ་མ་གཉིས་ལ་སྤྱི་ལེ་30་ཙམ་ཅིག་འགྲོ་ཡ་འདུག་སྦག་སྦག་ཞོན་རྗེས། ཨ་ནི་ག་པར་ཕྱིན་འདུག་ག་རེ་བྱས་འདུག་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད་མཁན་ཡིན། ཐུགས་རྗེ་གནང་། ཨོ་ད་དེ་འདྲ་སེ་བྱས་སྨན་ཁང་ནང་། ཐུགས་རྗེ་གནང་ལྷན་རྒྱས། ཝེ་ཞུ་ཡོད་ཝེ། ད་ད་ཤ་མི་གང་གི་ལོ་ཁྲ་ལ་ལ་པེད་ད། གོ་མེད་ཚིག་ནས་ལན་འདྲ་སུ་ཕུ་ཕུ་བཏང་དེ་ལོ་མི་འདུག་ཨ་ནི། ཨ་མ་དེ་རིང་ཉིན་གང་ག་རེ་བྱས་ཡོད་མེད་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད་ཉིན་ཨ་ནི་ཐུགས་རྗེ་གནང་། ད་ཤ་ཚུགས་དུ་6་དང་ཕྱེད་ཀ་གང་ཡར་ལངས་གི་ཡོད། དེ་ནས་ང་ཚོ་མ་ཡུལ་གསུམ་དེ་གི་པ་ཅིག་བསད། དེ་ནས་ཡང་ཁོ་གཉིས་ཡང་རང་ཅག་མ་ཉལ་བཞག་པའི་ང་འུ་རྒྱབ་ཅིག་འདུག་ག་ང་ན་ཡང་ལས་ཀ་འགྲོ་དགོས་རེད། ཤེས་ཉི་མའི་གོང་ལ་སྨན་ཁང་ནང་སྦྱོང་བརྡར་འགྲོ་དགོས་ཙང་ཨ་ནི་ལས་ཀ་ཚར་གི་མི་འདུག་ད་དེ་ངའི་གྲོགས་མོ་རེད། ད་མོས་ང་མཉམ་པོ་ཁྲིད་ད་ཨ་མོ་ང་མཉམ་པོ་ལས་ཀ་ཁྲིད་ད་ཟ་ཅིག་གི་ཨ་ཙི་མོ་ཙི་དེ་ནས་ད་ཨ་མོ་རང་ངའི་མ་ཚི་སྐྱེལ་དགོས་ཨ་ཟ་ཅིག་གི་ད་དེ་ཉིན་རྗེས། ད་རང་སྡོད་ཤོག་ཨ་ལབ་ཡིན། ད་སྐྱེལ་མི་དགོས་ལབ་ཡིན། ད་དེ་འདྲ་སུ་བྱས་ཨ་ནི་ལས་ཀ་ཕྱིན་པ་ཡིན། ད་ད་ཤ་ལོ་གསར་གོང་སོང་ཙང་དགོང་པོ་བཅས་འགྲིག་མི་འདུག་བྱས་ཙང་ཞོགས་ཀས་སྔ་པོ་ནས་ཡར་ལངས་ད་ཚོད་ཁ་ཤས་ཅིག་སྐྱེལ། དེ་འདྲ་བྱེད་ཀྱི་ཡོད། དེ་ནས་ཁོ་གཉིས་ལས་ཀ་ཚར་འགྲོ་ཡོད་དུས་ཁ་པར་བརྒྱབ་དུག་ལོག་གོན་ཨ་ལབ་ད་དུག་ལོག་གོན་བྱས་བསྡད་ཤག་སྙིང་རྗེ། ནི་འགྲོ་ཆོག་ཆོག་ར་དེ་རེད་འདུག་ག་དེ་འདྲ་སུ་བྱས། ཨ་ནི་ང་ཚོ་མགྱོགས་པོ་ར་ཅིག་བྱས་ཐོན་ཕྱིན་པ་ཡིན། འགྲོ་ས་ཁོ་ཐག་རིང་པོ་ཨོ་ཙི་ར་ཡོད་རེད། ང་ཚོ་བསྡད་ས་དེ་ནས་དེ་རེད་འདུག་ག་འགྲོ་ས་ཁོ་ཕ་གི་སླེའུ་ཕ་གི་རེད་འདུག་ག་ཨ་ནི་དེ་ནས་སྤྱི་ལེ་15་ས་ཅིག་འགྲོ་ཡ་འདུག་ཡར་མར་གཉིས་ལ་སྤྱི་ལེ་30་ས་ཅིག་འགྲོ་དགོས་འདུག་ག་ད་དེ་འདྲ་སུ་བྱས། ད་ཨེ་འདྲའི་ལས་ཀ་འགྲོ་གི་འགྲོ་གི་ཨེ་འདྲའི་སྨན་ཁང་ནང་འགྲོ་དགོས་དུས། སྟབས་བདེ་བོ་མེད་པ་ད་དཀའ་ལས་ད་དེ་འདྲའི་ད་འདུག་དེ་ཡིན་ནའི་ལས་ད་ག་འདྲ་བཟོ་དགོས་རེད། ཡང་ཞུ་གུ། མ་འོངས་པ་ལ་སྤུ་གུ་ལ་ཕན་ཐོགས་མང་པོ་ཅིག་ཡོང་གི་རེད་བ། ད་དེ་འདྲ་སུ་བྱས་ཨ་ནི་ཁོ་གཉིས་རྦད་དེ་སྨན་ཁང་ནང་སླེབས་དུས་དགའ་ཐག་ཆོད་འགྲོ་གི། ད་དེ་འདྲ་སུ་བྱས་ཨ་ནི་ཁོ་གཉིས་སྦྱོང་བརྡར་བྱེད་ས་ཁོ་ན་ཕ་གི་ནང་རེད། དེ་ནས་ང་ཚོ་ཚུར་སླེབས་ཚར་བ་རེད། དེ་ནས་སླེབས་ཚར་བ་ད་ཁོ་གཉིས་དུག་ལོག་བརྗེ་ཨ་ལབ་ཡིན། ཡང་ང་རང་ཅག་ལས་ཀ་འགྲོ་དགོས་རེད། ལམ་ཞོར་མེ་ལྕེ་དེ་འཁྱེར་ཕྱིན་པ་ཡིན། ང་ད་ཚོ་ཁ་ཤས་ཅིག་སྐྱེལ། ཨ་ནི་ཚུར་ཡོང་དུག་ལོག་ཕྱོགས་བསྡུས་ཅིག་བཀྲུ་ཡ་ཡོད། དེ་གས་བཀྲུས། ཨ་འདྲ་སུ་ཆུ་བཤལ་ཡིན་ན་བཏང་ནས་ཨ་ནི་མགྱོགས་པོ་འདུག་དེ་འདྲ་སུ་བྱས། དེ་ནས་གསང་སྤྱོད་དེ་གཙང་ར་ཅིག་བྱས། གསང་སྤྱོད་དེ་ང་ཚོ་སྒོ་ར་དེ་ན་གྲོང་པ་ག་ཚད་བསྡད་མཁན་ཡོད་ན་དེ་གས་མཉམ་པོ་བེད་སྤྱོད་བཏང་ཡ་རེད། དེ་ནས་ཨ་མ་ཤིང་དང་རྡོ་སོལ་དང་གང་ག་ལོ་རྫོགས་བསྡད་ཤག་ཡང་ཁ་ཤས་ཅིག་མ་ཉོས་རང་ཉོས་བྱས་སོང་། དེ་ནས་དགོང་དག་ང་ཚོ་ཐུག་པ་ཅིག་བསྐོལ་དེ་བཏུང་བའི་སྤུ་གུ་དེ་དགའ་པོ་རྒྱབ་ཅིག་བྱེད་ཀྱི་རེད། ད་ཡང་ཉལ་ཡ་མི་འདུག་གོ། ད་ད་ཤ་ངས་ཀའི་འབྲོག་པའི་ནང་ནས་མར་བལ་ཚི་ཅིག་ཉོས་ཡིན་པ་དེ་ལས་ཤ་དེ་ལེན་ག་ཤོག་ཟེར། ད་ཁོ་གཉིས་འདྲ་སུ་བསྡད་ཤག་ག་ཅིག་རེད། ད་མཚན་ལྗོངས་དེ་འདྲའི་སྙིང་རྗེ་མོ་དེ་འདྲའི་འདུག་ད་ཨ་མ་ངོ་ཆ་བཞག་ན་ཕྱི་ཟེར་ནས་ང་རེ་རེད། ནང་ཟེར་ནས་ང་རེ་རེད། དེ་འདྲ་སུ་བྱས་མི་གཅིག་ལག་གཅིག་གི་འཚོ་བ་སྐྱེལ་དགོས་དུས་དཀའ་ངལ་ཆེན་པོ་ཅིག་འདུག་ཡིན་ནའི་ལས་དཀའ་ངལ་ཡོད་ནའི་ལས་མི་སུ་གཅིག་ལ་འཁང་ར་བྱེད་གི་མེད་ལ་ནི་དཀའ་ངལ་དེ་གས་ཁྱད་བསད་བྱས་བྱས། དེ་འདྲ་སུ་བྱས་འཚོ་བ་སྐྱེལ་བྱས་ཡོང་གི་ཡོད། ཨ་ནི་ཚུར་ལོག་ཡོང་དུས་ཨ་ནི་ཚུར་སླེབས་དུས་ཁོ་གཉིས་གཉིད་ཁུག་བསྡད་ཤག་སྙིང་རྗེ། དེ་འདྲ་སུ་རེད། ཨ་ནི་མ་གོ་ན་དེ་འདྲ་ཞིག་འདུག་ཨ་ནི་བརྙན་ཐུང་འདི་སུས་མཐོང་བྱུང་ན་ཡང་རྒྱབ་སྐྱོར་གང་མང་མང་ཡོད་པའི་རེ་བ་ཡོད། ལྷན་རྒྱས་ཀྱང་ཡིན། ཨ་ཡིན་འཇིག་རྒྱུ། ཨ་ཡིན་ཉེས་ཆད་ཡོད་དུས་ད་འཇིག་ད་ཨ་ཤི་ཞིག་ག་ཡག་བྱུང་ཨ་མེ། ང་ཞོགས་ཀས་སྔ་པོ་ནས་ཁོ་གཉིས་ཉལ་བྱས་ལས་ཀ་འགྲོ་གི་ཡོད་པ་ཚུར་སླེབས་དུས་ད་དེ་རིང་ཡག་པོ་རྒྱབ་ཅིག་བསྡད་ཤག་སྙིང་རྗེ། ད་ང་ཚོ་ཕྱི་དྲོ་ཐག་རིང་སའི་ཅིག་ལ་ཐོན་འགྲོ་ཉེན་ཡིན། ད་ཤ་སྙིང་རྗེ་སྤུན་ཀྱག་ཅིག་གིས་ལོ་གསར་སྒང་ཤོག་ཟེར་གི་འདུག་ག་ད་དེ་འདྲའི་ཤོག་ཟེར་ཉེན་ཡོད་དུས་ཨ་ནི་ཁོ་ནི་གོ་ལོང་མི་འདུག་ལམ་སང་ཤོག་ཕྱིན་པས། ད་སླེབས་ཚར་སོང་། དེ་ནས་སྤུན་ཀྱག་སྤུ་གུ་མང་པོ་ཅིག་ཡོད་རེད། དེ་གས་མཉམ་པོ་རྩེད་མོ་རྩེ་སྐྱིད་པོ་བྱས་སོང་། ལོ་ཧུ་ལོ་ཡོང་ནི་ཁོ་གཉིས་དགའ་བྱས་རྒྱ་གར་གཞས་མི་ཞིག་བཏང་གི་མི་འདུག་བྱས་ཙང་འདྲ་སུ་ཕྱིན་དུས་སྤུ་གུ་དགའ་པོ་ལས་ཡོང་གི་ལ་ན་ཁོ་གཉིས་དམིགས་བསལ་སྤུ་གུ་སོང་ཙང་མི་མང་སའི་དཀྱིལ་ལ་མང་ཙམ་མང་ཙམ་ཁྲིད་ཡ་དེ་གལ་ཆེན་པོ་འདུག་བསམ་གི། ཁོ་གཉིས་སྦྱོང་བརྡར་དང་མ་སོང་ཅིག་ཡོང་གི་རེད་བ་སེམས་ཁམས་སྒང་ལ། དེ་ནས་སྤུན་ཀྱག་ཡིན་ན་སྙིང་རྗེ་ཨ་མོ་གནས་བབ་དང་དེ་འདྲའི་ཧ་གོ་གི་ཡོད་རེད། དེ་ནས་ད་དུང་ཡིན་ནས་སྔོན་མ་ནང་བཞིན་ར་བྱེད་ཀྱི་ཡོད་རེད། དེ་འདྲ་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ན་ཨ་མོ་ད་ཤ་དྲ་ལམ་སྒང་མཐོང་བྱས། ཨ་མོ་གནས་ཚུལ་མང་པོ་ཅིག་ཧ་གོ་ཙང་སྤུན་ཀྱག་མང་པོ་ཅིག་གཡོལ་བའི་བཟོ་ཅིག་བྱེད་ཀྱི། བྱས་ཙང་དེ་འདྲའི་ལྷ་ས་ལྟ་བ་ལ་ཨ་མོ་གི་སྤུན་ཀྱག་མང་པོ་ཅིག་ཡོད་རེད། ཉེ་ཆེན་པོ་དེ་འདྲའི། ཡིན་ནའི་ལས་ད་ཤོག་ཟེར་ཉེན་ཞེ་དྲག་ཡོད་མ་རེད། ནས་ད་དེ་རིང་ང་ཚོ་འགྲོ་ས་དེ་ཐག་རིང་སེ་འདུག་ག་བྱས་ཙང་ངས་འོ་མ་གི་སྐྱེལ་དགོས་ས་སྙིང་རྗེ། ང་ཚོ་སྦག་སྦག་ག་འགྲོ་དགོས་ཁྱེད་མ་སོང་། ད་འོ་མ་ང་གཉིས་ཡིན་ནས་ད་ལྟ་གནས་བབ་འདྲ་བོ་འདྲ་བོ་རེད། ཁོ་རང་ཡིན་ནས་ད་ལྟ་ཁ་ལག་སྐྱེལ་མཁན་ཅིག་རེད། ང་ད་ཆ་ཆ་རྐྱང་རེད་ལས་ཀ་བྱས་ཙང་ང་གཉིས་ཕན་ཚུན་བར་ལ་ཅིག་རོགས་པ་ར་བྱེད་རེས་བྱེད། གཏམ་རྒྱུད་དུ་བ་དངུལ་རྫོགས་སོང་ན་ཅིག་ཕར་ཁྱེར་ཚུར་ཁྱེར་ར་བྱ་ག་བྱེད་ཀྱི་ཡོད། བྱས་ཙང་མ་འོངས་པ་ན་ང་གཉིས་ག་འདྲ་བཟོ་དགོས་རེད། རྒྱུ་དཔལ་འབྱོར་སྒང་ལ་ཅིག་ཧེ་བག་དང་མ་སོང་ཤོར་ནས་ལས་ད་ལྟ་ནང་བཞིན་གྱི་བརྩེ་བ་དང་རོགས་རམ་དང་དེ་འདྲ་ཡོད་ན་བསམ་གྱི་འདུག་ངའི་རེ་བ་ལ། ད་གང་ཡིན་ཟེར་ན་ཁ་ཤས་ག་འདྲ་བཟོ་དགོས་རེད། ཕ་མ་གཅིག་གི་སྤུན་ཀྱག་དེ་འདྲས་དང་མིང་སྲིང་དེ་འདྲས་ཡིན་ནའི་ལས། རྒྱུ་དཔལ་འབྱོར་སྒང་ལ་ཧེ་བག་ཤོར་ས་སོང་དུས་ཨ་ནི་སྤུན་ཀྱག་ཡིན་ཟེར་ས་ཞེ་དྲག་མི་འདུག་སྔོན་མ་ཡིན་ན་ང་རའི་སྤུན་ཀྱག་ཟེར་དུས་ཅིག་ག་འདྲ་བཟོ་དགོས། ཤ་ཁྲག་འབྲེལ་བ་ག་ཚད་ཟབ་ཡོད་ན་དེ་གས་རྒྱབ་ཅིག་ཡིན་བསམ་བསྡད་ག་བྱེད་ཀྱི་ཡོད། ཡིན་ནའི་ལས་ད་ཆ་དེ་འདྲས་རེད་མི་འདུག་ཨ་མ་ཤོག་ཤོག་ཤོག་ངས་ཁྱེད་ཀྱི་ཤོག་ཡོད་ཡོད། བཟོ་ཤོག་བས། ཡ་ཡ། ཡ་ནི་ཁང་པ་རེད། ནས་ནི་ན་མེ་ཏོག་ཤི། མེ་ཏོག་ཤི། ནས་ནི་ནི་ཁ་རེད། ཅུ་བ་ནས་ཅུ་བ་བཟོ་ཡོད་རེད། ནས་ནི་མོ་ཁྲ་ཁྱི། ཨའི་མོ་ཁྲ་བཟོ་ཤི། མོ་ཆུང་ཆུང་ནི་ནང་ཅུ་དོ་ཧི། ཨོ་ད་དེ་ན་མི་དེ་འདྲ་ཟེར་ད་བཟོ་ཤི། ད་ནས་ཙ་ནི་ཙ་ཙ་ནོ་ནི་ཅོ་གི་ནོ་ནི་ནི་ཡོ་གི། ད་ནོར་འགའ་མི་འདུག་ནས་ཤར་ནས། ཤར། ཨོ་དགུན་ཁ། ཨོ་མོར། ནས་ཅ་ཅུ་བ་ཤི། ཅུ་བ་ཤི་ད་ནོར་ཀི་ར་ཁུ་གེ། ཨ་མ་ནས་རི། རི་ཨ་ཧོ་ཁུ་རི་དེ་ཆེ་ལོ། ཁྱེད་རང་ཚོ་གི་ངའི་སྔོན་གྱི་བརྙན་ཐུང་དེ་ལ་རྒྱབ་སྐྱོར་གང་མང་མང་གནང་ཤག་ལ། ང་ལ་དོ་ཁུར་བྱེད་མཁན་མི་མང་པོ་ཅིག་སླེབས་ཤག་དེ་གས་སྙིང་ཐག་པ་ནས་བཀའ་དྲིན་ཆེ་བྱུང་ཞུ་ཡ་ཡིན། ཁྱེད་རང་ཚོ་ལོ་གསར་བའི་ནང་ལ་བྱ་བ་ལམ་འགྲོ་དང་སྐུ་གཟུགས་གསལ་ཐང་ཁྱིམ་ཚང་འཆམ་མཐུན་ཡོང་། རྒན་ལགས་སྐུ་མཁྱེན་སྐུ་མཁྱེན། ད་ལན་སྤུ་གུ་སྦྱང་ཚན་ཚང་མི་འདུག་ན། ཁྱིམ་བདག་ཁ་པར་རྒྱབ་མ་ཡོང་ཅིག་ཁ་ཐུག་སྤུ་གུ་མ་རང་ཚད་ཅིག་གྲ་མ་འདྲ་ཅིག་ལབ་ཤག་རོགས། སྦྱང་ཚན་མ་བྲིས་པའི་མཇུག་འབྲས་ག་འདྲས་ཅིག་ཡོད་མེད་སྤུ་གུ་ལ་ཧ་གོ་བ་བྱས་བྱས། གཞན་སྤུ་གུ་ད་ལྟ་ལོ་རིམ་དང་པོ་རེད། སྤུ་གུ་ཧ་གོ་གི་མེད་ན་གང་ཤེས། རྒན་ལགས་ལ་ཞེད་སྣང་བྱེད་ཀྱི་མི་འདུག་དངངས་སྐྲག་བྱེད་ཀྱི་མི་འདུག་སྦྱང་ཚན་ཡོད་རེད་ཟེར། ཁྱིམ་བདག་གིས་སྐུལ་སློང་བཏང་བྱས་ནས་ལས། རྩེད་མོ་རྐྱང་ཡིན་ཅེས་དེ་འདྲ་སུ་བྱས་ནམ་རྒྱུན་བསྡད་ཀྱི་ཡོད་རེད། ད་གལ་སྲིད་སྦྱང་ཚན་དུ་བསྐུར་བ་ནས་བྱས་ད་བར་དུ་ཟླ་བ་གཉིས་འདི་ག་ན་རྦད་དེ་ཁྱིམ་བདག་དེ་ལ་སེམས་ཁྲལ་བྱས་བྱས་ཀྱང་བསྡད་པ་ཡིན། ད་ཡིན་ནའི་ལས་ད་དྲི་ཉན་སྤུ་གུ་སོང་ཙང་དེ་ད་དུང་ལས་ཚང་མ་སོང་། ད་ཧ་ལམ་མ་སོང་སྦྱང་ཚན་དེ་ཧ་ལམ་མ་སོང་ཁྱིམ་བདག་ལ་བསྐུར་བཞག་ནང་བཞིན། སྤུ་གུ་སེམས་ཁྲལ་མ་བྱེད་ཞེད་སྣང་མ་བྱེད། ཁྱིམ་བདག་གཅིག་དངངས་སྐྲག་ལངས་གི་གཅིག་རྒན་ལགས་ལས་ཞིག་གི་སྤུ་གུ་ལས་ཀྱི་ཁྱིམ་བདག་ཞེད་སྣང་ཚ་འདུག་བྱས་ཙང་ད་དེ་གས་གང་ག་ལོ་ངག་སྐྱོར་བཏང་ཡག་རེད། ངག་སྐྱོར་བཏང་ཡག་དེ་གས་གང་ག་ལོ་ད་སྤུ་གུ་ལབ་གི་ལབ་གི་ཁྱིམ་བདག་ངག་སྐྱོར་ཕྱིན་སོང་། ད་སྤུ་གུ་ག་འདྲ་བྱས་ཡོད་ན་གང་ཞིག་རྒན་ལགས་རང་ཡིད་མ་ཆེས་ནས་གཅིག་ལྟོས་ཨ། 春风吹，夏雨落，秋霜降，冬雪飘。赠汪伦，唐李白，李白乘舟将欲行，忽闻岸上踏歌声，桃花潭水深千尺，不及汪伦送我情。 ད་ཡང་ངའི་སྤུ་གུ་སློབ་གྲྭ་ཕྱིན་པ་རེད། ཨ་མ་སློབ་གྲྭ་ཕྱིན་པ་རེད། ང་ནི་སྔོན་མ་སློབ་གྲྭ་ཕྱིན་དུས་ལས་རྒན་ལགས་རྒྱབ་ཅིག་ཤེས་ཀྱི་ཡོད་ལ་ནི་ཨ་འདྲ་སུ་སྦྱང་ཚན་མི་འདྲི་ཨ་འདྲ་བཅས་བྱེད་ཀྱི་མེད། ད་ད་ལྟ་ཨ་མ་ཆགས་སོང་ན་ནི་ཡང་རྒན་ལགས་རྒྱབ་ཅིག་ཤེས་ཀྱི། ད་དེ་འདྲའི་མི་ཚེ་གཅིག་རྒན་ལགས་ལ་བཤད་བྱས་བསྡད་དགོས་ཁྱེད་ཀྱི། ད་གི་མི་འདུག་དེ་ནས་ང་ཚོ་དེ་རིང་ཆུ་ལོག་འགྲོ་ཉེན་ཡིན། ཡིན་ནའི་ལས་ད་ཡང་ཏང་ཙི་ཐེངས་མ་གཅིག་ཡ་ཧ་འགྲོ་གི་རེད། ད་ཁ་ཉིན་འོག་དེ་སྡོད་ཤག་ཨ། གློག་གི་སྐས་འཛེག་མི་འདུག་ཐོག་བརྩེགས་བཞི་པ་འགྲོ་གི་འདུག་ཟེར་ནས་ཡིན་གཅིག་མིན་གཅིག་མཉམ་པོ་ཡོང་གི་ཡོད་ཟེར། ད་རང་མོ་ནི་བོང་གུ་རྟ་ལས་མགྱོགས་ཟེར་ཡ་དེ་རེད་ཤག་སྔོན་འགྲོ་ངའི་སྔོན་ལ་ཤོར་འགྲོ་གི། ད་ཡིན་ན་གཅིག་ཤོར་སོང་། དེ་རེད་དོ། ད་གོ་དོ། 你外卖到了，你外卖到了，外卖到了。 བྱས་ཙང་དེ་འདྲ་སུ་བྱས་ཁོ་གཉིས་ལ་སྒོ་རྡུང་གི་བཤད་བཅུག་གི་ཡོད། དེ་རིང་ད་ཁོ་གཉིས་ཕོ་བྲང་ཞག་པོ་ཅིག་ཁྲིད་པ་ཡིན། ད་སློབ་གྲྭ་ཚུགས་ཚར་སོང་ན་ཡང་འགྲོ་ལོང་ཡོད་མ་རེད་བ། དེ་འདྲ་སུ་བྱས་པ་ཡིན། ད་ད་ལྟ་མི་ཆུང་ཆུང་འདི་གའི་ཁ་འདོན་མང་པོ་ཅིག་བཏང་སོང་སྟེ་ངས་ནི་གོ་མྱོང་མི་འདུག་ད་དེ་རིང་བརྙན་ཐུང་དེའི་ནང་ལ་བགད་གི་ཡོད་རེད། ངུ་གི་ཡོད་རེད། འཁྲབ་གི་ཡོད་རེད། ཟ་གི་ཡོད་རེད། འགྲོ་འདུག་རང་ད་ཨེ། ད་རྗེས་མ་འགྲོ་ཐོ་རྗེས་མ་འགྲོ། རྗེས་མ་ཅོ་ད་ཡག་ཡག་ཞིག་ཡག་མ་ཡག་རྗེས་མི་འཇིགས་ཞིག་འདི་དོན་འགྲོ། རྩེ་ཞིག་མ་ད་ཨེ། གྲུ་གཟིངས་ཨེ། ད་ནང་རྩེད་མོ་ས་དུ་ཉོ་རོགས། ཨ་ཤི་སྦྱོང་ཚན་ཡག་པོ་ཁྲིད་ནས་རྩེད་མོ་རྩེ་ས་ཁྲིད་རྩེད་མོ་ད་ཨ་ཤི་སྦྱོང་ཚན་ཡག་པོ་ཁྲིད་མེད་མོ། འོ་ད། བྱས་དེ་ནས་ང་ཚོ་ལོག་ཕྱིན་པ་ཡིན། ཡང་ལས་ཀ་གཞན་པ་ལས་ཡ་ཡོད་པ། ད་ཚུར་ལོག་ཡོང་དུས་ཡང་ངུ་གི་ངུ་ཡི་ལོག་ཡོང་པ་རེད། སྤུ་གུ་སུ་ད་དེ་འདྲ་རེད། ད་ནག་འགྲོ་ཤུགས་མ་ཡོང་ཨ། ཧྲུ་ཧྲ་ཡོད་ས་གང་ཞིག་འགྲོ་གི་རེད། ཧྲུ་ཧྲ་ཡི་འདུག་ཅིག་དྲན་གི་དེ་ཨ། ཁྱོད་དུར་ཁོང་ཨ་ནི་ཧྲུ་ཧྲ་ཡོད་ས་ཉོ་དུ་ཨ། ཁོ་དྲན་ཤམ་ལོ་ད། ད་སྤུ་གུ་ཟེར་ཨ་འདྲ་རེད་བ། གེ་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 ངུ་གི་ངུ་གི། ད་ད་ལྟ་ཧྲུ་ཧྲུ་ཨ་ཡི་ཟེར་ན་དེ་རྒྱ་མི་ཚལ་བཙོང་མཁན་སྤོ་ཅིག་དང་རྨོ་ཅིག་ཡོད་རེད། འོ་དེ་རྔན་པ་ཉོ་ག་འགྲོ་ཟེར་གི་ཡོད་རེད། ད་ད་ཤ་ལོ་གསར་ག་རྔན་པ་ཉོ་དགོས་ཡ་ཡོད་མ་རེད་བ། ད་ཅིག་ངུས་པ་དང་ལམ་སང་ཉོས་དེ་འདྲ་ཅི་བྱེད་གི་མེད། སྤུ་གུ་བྱམས་པོ་བྱེད་དགོས་རེད་ལབ་ན་ཡང་སྐྱག་ལང་བཏང་ན་གཞུག་གུ་བརླག་བྱེད་གི་མ་རེད་བ། གྲུ་གཟིངས་བསྡད་དགོས་ཡོད། རྩེད་མོ་རྩེ་དགོས་ཡོད་ཟེར་གི་འདུག་བ། དེ་སྔོན་དེ་ང་ཚོ་ཁ་ཆད་ཡོད་རེད། སྦྱང་ཚན་ཡག་པོ་བྲིས་སོང་ན་ཁོ་གཉིས་རྩེད་མོ་རྩེ་ཁྲིད་ཡ་ད། སྦྱང་ཚན་ཡག་པོ་མ་བྲིས་ན་ཁྲིད་ཡ་ཡོད་མ་རེད། བྱས་ཙང་སྦྱང་ཚན་ཡག་པོ་ཅིག་བྲིས་གི་མི་འདུག་བ། ཨ་ནི་ཨ་ཅག་གི་སྦྱང་ཚན་ཡག་པོ་མ་བྲིས་བྱས་ཨ་ནི་འོ་མ་ལས་འགྲོ་ཡ་བྱུང་མ་སོང་། བཟང་པོ་ཤོག་གི་ཇ་ཆང་ངན་པའི་ཤོག་གི་རྒྱག་རྡུང་ཟེར་བ་ར་དེ་ནང་བཞིན། ཨ་ནི་མ་གཞི་ནས་འོ་མ་ཁོ་རེ་ལས་ཅིག་ཨ་ཅག་ལ་སྦྱང་ཚན་བྲིས་མ་བཅུག་ད་རྩེད་མོ་རྩེ་ག་ཤོག་འདྲ་ཟེར་གི་འདུག་བ། དེ་འདྲ་བྱེད་ཀྱི་རེད། ཕྱི་དྲོ་ཚུར་ལོག་ཡོང་བྱས་དུག་ལོག་བཀྲུ་ཡ་ཆོག་ཏུ་བཅུག་ཡོད་ལབ་ན། མ་གཞི་ནས་ལས་ཀ་བྱེད་ཡ་དེ་གའི་ནང་ལ། དུག་ལོག་བཀྲུ་ཡ་དེ་དང་གཙང་སྦྲ་བྱེད་ཡ་དེ་ང་དགའ་ཤོས་ཡིན། ད་ཁ་ཤས་ཁ་ལག་བཟོ་ཡ་དགའ་བོ་ཡོད་རེད། ཁ་ཤས་ཡང་མའོ་ཤེན་ཚོར་དེ་འདྲ་ལབ་ཡ་དགའ་བོ་ཡོད་རེད་བ། དེ་འདྲ་རེད། ཁོ་གཉིས་བཀའ་དྲིན་ལ་དུག་ལོག་བཀྲུ་ཡ་ཡིན་ན་ཆོག་ཏུ་ཅིག་ཡོང་གི། ཁོ་གཉིས་ཐེ་ཚེ་ཀྱང་རྩེ་བྱས། ད་ངས་གས་ཁོ་གཉིས་ལ་ག་འདྲ་བཟོ་གི་རེད། དུག་ལོག་བཙོག་པོ་བཟོས་ཤག་རྩེད་མོ་རྩེ་བྱས་དེ་འདྲ་ཅེས་ཟེར་གི་མེད། དེ་འདྲ་ཟེར་ན་ང་བཀྲུ་ཡ་ཡོང་གི་མ་རེད་བ། ང་རང་ན་ག་འདྲ་ཟེར་གོ་ནམ་རྒྱུན་དུས་ཚོད་ཡོད་དུས། ཨ་ནི་ནང་ག་ག་ལོ་ཚོ་ཨ་ལོ་རྒྱབ། ཅ་ལག་བེད་སྤྱོད་མེད་སྐྱོ་ད་དེ་འདྲའི་གང་ག་གཡུག་དགོས་ཡ་དེ་རྒྱ་མ་གཡུག་གཙང་སྦྲ་བྱས་དེ་འདྲ་བྱས་པ་ར་ཨ་ནི་སེམས་ཁམས་ག་སྐྱིད་པོ་འདུག་ལབ་ནི། ག་འདྲ་ཟེར་གོ་རེད། ནང་ལ་ཅ་ལག་མང་པོ་དེ་འདྲ་ཉར་ཡ་དགའ་བོ་མེད། ཁང་པ་ཡིན་ན་ཆུང་ཆུང་ཡིན་ལབ་ནི། སྟབས་བདེ་བོ་བྱས་ཅ་ལག་ཉུང་ཉུང་བྱས་དེ་འདྲ་བྱས་ནས་ཨ་ནི་སྐྱིད་པོ་ཅིག་འདུག་དེ་ནས་ད་སློབ་གྲྭ་ཚུགས་རན་སོང་བ། ད་སྤུ་གུ་སྦྱང་ཚན་ཡག་པོ་བྲི་རོགས་མ་བྱེད་ཨ་ཙི་ད། སྤུ་གུ་ནི་ཨེ་འདྲ་སེ་ཉིན་གང་རྩེད་མོ་རྐྱང་རྩེ་བྱས་ཨེ་འདྲ་སེ་བསྡད་ཀྱི་ཡོད་རེད་ད། ཡང་ཁ་པར་བལྟས་དེ་འདྲ་བྱེད་ཀྱི་ཡོད་མ་རེད་པས། དེ་འདྲ་སེ་རྐྱང་རྐྱང་བྱས་ཅིག་རྩེད་མོ་རྩེ་བྱས་ཅིག་མགོ་ཅིག་གཡེང་བསྡད་དུས་མོ་ལ། ད་ཡང་རྒྱབ་ཅིག་སྦྱང་ཚན་བྲིས་སེ་རྒྱབ་ཅིག་བཙིར་ནས་ལས་ཡང་སྤུ་གུ་ལ་ཅིག་སློབ་སྦྱོང་ལ་དགའ་ཞེན་མེད་པ་ད་ཅིག་སོ་སོ་རང་འགུལ་མེད་པ་དེ་འདྲ་བྱས་འགྲོ་གི་མིན་འགྲོ་བསམ་གི། ད་སྔ་མ་ང་ཚོ་སློབ་གྲྭ་བྱེད་དུས་ན་ཨེ་འདྲ་བས་ད་སོ་སོ་རང་འགུལ་རྐྱང་རྐྱང་བྱས་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ད་གང་ཞིག་སྤུ་གུ་ཡིན་ཁ་པར་ནི་ལྟ་གི་མ་རེད། ལས་ཀ་ནི་བྱེད་ཀྱི་རེད། ཨ་ཡ་སྦྱང་ཚན་དེ་ནི་ཡག་པོ་བྲིས་ཀྱི་མི་འདུག་ད། དེ་ནས་སྙིང་རྗེ་ད་ཤ་ཁ་ཤས་ཀྱིས་ཡི་གེ་བསྐུར་ཡོང་བྱས་ངའི་བརྙན་ཐུང་དེ་གས་མཐོང་བྱས་ཁོ་རང་ཚོ་ལ་སེམས་ཤུགས་མང་པོ་ཅིག་སྤྲད་ཀྱི་ཟེར་གི། ད་ངའི་བརྙན་ཐུང་དེ་གས་ཅིག་རྐང་བཙུགས་ནས་འཁྲབ་བཞག་རྒྱུ་ད་དེ་འདྲའི་ཅིག་མ་རེད། དགའ་དུས་དགའ་བྱུང་ཟེར་ཡ་ད་སྐྱོ་དུས་སྐྱོ་བྱུང་ཟེར་ཡ་ད་དངོས་ཡོད་གནས་ཚུལ་གྱི་འཚོ་བའི་ཉམས་བཅུད་ར་རེད། བྱས་ཙང་ང་ལས་ཁྱེད་རང་ཚོ་ཡོད་ཙང་དགའ་བོ་བྱས་རྒྱབ་སྐྱོར་བྱས་ཙང་ང་རང་ལ་སེམས་ཤུགས་མང་པོ་ཞིག་སྤྲད་ཀྱི་ཡིན། ཨ་ནི་ལྷན་རྒྱས་ཚང་མ་བཞུགས་འོ།